འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཀྱི་ཡིན། གྲྭ་ཚང་སོ་སོའི་ཉིན་ལོག་ཡོད་རེད་བ། སྐབས་དེར་འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་བའི་དགེ་འདུན་པ་རྒན་གཞོན་གསུམ་ལ་འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་རྒྱུའི་གལ་གནད་རང་བཞིན་དང་དེའི་ནང་ཚོགས་ཞུགས་གནང་བའི་ཉམས་མྱོང་སོགས་ཀྱི་སྐོར་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་ལན་འདེབས་གནང་ཡ་ལ། འཇང་དགུན་ཆོས་ལ་ཡང་གཙོ་བོ་རྩོད་པ་རྩོད་ཡ་དེ་ང་ཚོ་ཚད་མ་རྣམ་འགྲེལ་རྩོད་དགོས་རེད། དེ་ཡིན་དུས་ཚད་མ་རྣམ་འགྲེལ་རྩོད་ཡ་དེ་ད་གཙོ་བོ་དམིགས་ཡུལ་འདྲ་པོ་དེ་ང་ཚོ་ཚད་མ་རྣམ་འགྲེལ་གྱི་གཞུང་ལ་ཡང་རིགས་ལམ་ཡག་པོ་ཆགས་པ་ཡིན་ན། གཞུང་བཀའ་པོད་ལྔ་གཞན་དག་ག་པར་བལྟས་པ་ཡིན་ནའི་ཁོ་ཤེས་ཡ་ལ་ཁོ་ལས་སླ་རུ་འགྲོ་གི་ཡོད་རེད་ལ། དེ་སོང་ཙང་དེ་རྩོད་དགོས་ཡ་དེ་གནད་འགག་དེ་འདུག་སེ་ཆགས་དགོས་རེད། ད་སོ་སོ་སྒེར་ལ་འདྲ་པོ་ཆ་བཞག་པ་ཡིན་ན། ཚད་མ་རྣམ་འགྲེལ་རྩོད་ནས་ད་ཉམས་མྱོང་འདྲ་པོ་ཅིག་ཞུས་པ་ཡིན་ན་ཁོ། རྣམ་འགྲེལ་རྩོད་ནས་རྣམ་འགྲེལ་གྱི་ད་སྤྱིར་བཏང་སོ་སོ་ད་རིགས་ལམ་ཞུ་གི་ཡོད་མཁན་དེ་འདྲ་ད་ཁྱད་མེད་དེ། ཡིན་ན་ཡང་ད་སོ་སོ་གི་རིགས་ལམ་ཡིན་ནའི་ཕྲན་བུ་ཅིག་ཡོད་པ་དེ་ད། ཚད་མ་རྣམ་འགྲེལ་གྱི་རིགས་ལམ་དེ་ཆགས་པ་ཡིན་ན། ཨ་ནི་ཁོ་ཏན་ཏན་གཞུང་གཞན་དག་ག་པར་བལྟས་པ་ཡིན་ན་ཁོ། ཅིག་ཕར་ཕྱིན་དབུ་མ་ག་པར་བལྟས་པ་ཡིན་ན་ཁོ་དེ་ཤེས་ཡག་དེ་ཁོ། རིགས་པའི་འགྲོ་སྟངས་དེ་ཡག་པོ་ཤེས་ཚར་དུས་ཁོ་གཞན་པ་དེ་གི་གཞུང་གཞན་པ་དེ་གི་དེ་ལྟ་ཡ་དེ་ཁོ་ཏན་ཏན་ལས་སླ་རུ་འགྲོ་ཡ་གི་དེ་ཁྱད་པར་ཞེ་པོ་ཅིག་འདུག་ལ། འདི་ལོ་ངས་ཨ་ནི་འཇང་དགུན་ཆོས་ཨ་ནི་ཚར་དང་པོ་ཡིན། ཨ་ནི་སྔོན་མ་ད་ང་སློབ་གྲྭར་འགྲོ་བསྡད་ར་བ། དེ་ཆུ་ད་ནི་འཇང་དགུན་ཆོས་ཅེས་ཨ་ནི་འགྲོ་མྱོང་མེད། ཨ་ནི་སྔོན་མ་ངས་སློབ་གྲྭ་ལ་འགྲོ་ཡོད་དུས་ཨ་ནི་ད་ངས་འཇང་དགུན་ཆོས་ཟེར་བ་དེ་ཨ་ནི་ད་ཨོ་ད་མི་གདན་ས་ཁག་གཞན་ནས་ནི་དེ་ནས་མི་ཞིག་ཕེབས་ཀྱི་ཡོད་རེད། ད་ཨ་ནི་ཁོང་ཚོ་འཇང་དགུན་ཆོས་ནས་ཅིག་ཚོགས་ཀྱི་ཡོད་རེད་ད་མ་གཏོགས་ཨོ་དེ་འདྲ་འགྲོ་ཞིག་མ་གཏོགས་ཤེས་ཀྱི་མ་གཏོགས་གཞན་དག་དམིགས་བསལ་ཨོ་དེ་འདྲ་ཞིག་ག་རུ་ཤེས་ཀྱི་མེད། ཡིན་ནའི་འདི་ལོ་ཨ་ནི་ད་ད་ན་དེ་དངོས་སུ་ཨ་ནི་ད་དེ་འཇང་དགུན་ཆོས་ལ་སླེབས་དུས་ཨ་ནི་ད་རིགས་ལམ་གྱི་གྲོས་ཕེབས་ཡ་རེད། དེ་དང་མཉམ་དུ་ཨ་ནི་གདན་ས་ཁག་གཞན་དག་གི་ཨ་ནི་ད་ཨོ་གྲྭ་པ་དེ་ཚོ་མཉམ་དུ་ཨ་ནི་བསམ་ཚུལ་བརྗེ་ལེན་བྱས་ལ་ཨ་ནི་ཕན་ཐོགས་དཔེ་མི་སྲིད་པའི་ཨ་ནི་ཆེན་པོ་བྱུང་གི་འདུག། ཨ་ནི་གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་དུས་རབས་21པའི་ནང་པ་སངས་རྒྱས་པ་ཡིན་པ་ཡིན་ན་ཨ་ནི་ངེས་པར་དུ་ཚད་མའི་བསྟན་བཅོས་ལ་སྦྱང་དགོས་པ་ཡིན་ཙང་ང་ཡང་ཨ་ནི་འཇང་དགུན་ཆོས་ལ་སླེབས་ནས་ཨ་ནི་གོང་ས་མཆོག་གི་བཀའ་འདི་སྒྲུབ་ཐུབ་པ་འདི་ད་དཔེ་སྐལ་བ་བཟང་པོ་རེད་བསམ་གྱི་འདུག། ཨ་ནི་འཇང་དགུན་ཆོས་ལ་ཡིན་ན་ཚད་མ་རིག་པའི་འགྲོ་སྟངས་དང་ཨ་ནི་རྒྱུ་མཚན་འགོད་སྟངས་ཨ་ནི་རིགས་པ་བཀྲ་ཞིང་རྒྱས་པ་ནི་ཨ་ནི་སྦྱང་ཡག་གི་གོ་སྐབས་ཧ་ལས་པ་ཡག་པོ་ཅིག་རག་སོང་། ཨ་ནི་དེ་ཡང་མ་ཟད་ད་སོ་སོའི་རིགས་ལམ་དེ་ཡག་པོ་ཅིག་ཆགས་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ཡུ་ཊུབ་དང་ངོ་དེབ་བརྒྱུད་ལམ་ཐོག་དུས་གཅིག་ཏུ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོ་ད་བདེ་མོ་བྱོས།